མང་ཡུལ་བི་ལོག་གི་གཟིགས་མོ་བ་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། གུ་པ་དཔལ་བཟང་ལ་དྭགས་ནས་དེ་ནས་དེ་རིང་ཧྥ་རན་སི་པེ་རིས་ཀྱི་ཨེ་ཧྥེལ་ཊ་ཝར་སྐད་གྲགས་ཆེ་ཤོས་ཀྱི་ལྕགས་རིང་མོ་འགྲམ་ལ་འགྲོ་ཡ་ཡིན། དེ་ཡི་བརྙན་ཐུང་ཅིག་རྣམ་པ་ཚོ་ལ་དེ་ནས་སྤྱན་འབུལ་ཞུས་ཆོག་པ་བྱེད། བོད་ཀྱི་ཡང་སྒྲ་དག་པོ་དང་དེ་ནས་ཡང་དཔེ་ཡག་པོ་གནང་ད་མེད། དེ་ཡིན་ནའང་དེ་ནས་ངས་ཅིག་བཟོས་ཁུལ་འདྲ་བོ་ཞིག་ཡིན། དེ་རྣམ་པ་ཚོ་ཐུགས་མཉེས་པོ་འདྲ་བོ་བྱུང་བ་ན་དགའ་རྟགས་སྐྱོན་རོགས་གནང་དང་རྒྱབ་སྐྱོར་གནང་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནས་ནམ་རྒྱུན་ནས་ང་རང་བརྙན་ཐུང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 ་ལ་དྭགས་སྐད་ཐོག་ནས་དེ་ནས་བཞག་གི་ཡོད། དེ་ནས་རྣམ་པ་ཚོ་ཡང་ང་མཚམས་མཚམས་ལ་བོད་སྐད་ནང་ལ་འདི་འདྲ་བྱས་བཞག་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨོ། ད་ངས་ཨེ་ཧྥེལ་ཊ་ཝར་ལ་འགྲོ་དེ་ར། ད་ད་ལྟ་མོན་པ་ནར་ད་ཕ་ཡི་བི་རིང་ཐོག་ཁ་དེ་འགྲོ་ཡ་དེ་བྱུང་མ་སོང་། དེ་ནས་ང་གཉིས་འདི་ནས་མར་སྐར་མ་13་ཞིག་འགྲོ་དགོས་ད། ཐག་ཉེ་པོ་རེད་ཤག་དེ་ནས་ཊེག་སི་བུག་བྱས་ནས་འགྲོ་དེ། དེ་ནས་ཕ་གིར་སླེབས་པ་དང་ཨེ་ཧྥེལ་ཊ་ཝར་བསྟན་དགོས། རྣམ་པ་ཚོ་གཟིགས་གི་གཟིགས་གི་གནང་ཤོག་ལྷ་དབང་ཞུ་ཆེ། དེ་ནས་ཁྱེད་འོ་མ་རེད། ཡའོ། ད་དེ་ནས་མར་ཊེག་སི་ནང་འགྲོ་དེ། ཨ་མ་ཁོར་ཡུག་ག་འདྲ་སྐྱིད་པོ་འདུག་དེ། དེ་ནས་ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ར། དེ་ནས་ཨེ་ཧྥེལ་ཊ་ཝར་ལ་འགྲོ་དེ་མ་འགྲོ་ནས་ད་ལོ་གཅིག་ལྷག་འགྲོ་སོང་། དེ་ནས་ད་ཟེར་ཡང་འཆམ་འཆམ་ལ་བབས་ཆེན་གཅིག་འགྲོ་བསམ་སོང་། ཡའོ། ད་ད་ལྟ་འགག་ད་ནོར་ནས་ཟེར་ན་མ་ཁ་ལོ། ད་འདི་དེ་མོན་པ་ནར་གྱི་ནས་ཐག་ཉེ་བོ་རེད་ཤག་ཨེ་ཧྥེལ་ཊ་ཝར། སྐར་མ་13་འགྲིག་ཟེར་ན་ད་དུས་ཚོད་སོང་བས་ཁང་པ་གསར་པ་བཟོ་དེ་ཤག་ཨོ། ད་ཨེ་ཧྥེལ་ཊ་ཝར་ལ་སླེབས་འགྲོ་འདུག་དེ་རྣམ་པ་ཚོ་ཡང་ཨེ་ཧྥེལ་ཊ་ཝར་ལ་ག་ཚོད་རྣམ་པ་ཚོ་སུ་ཕེབས་ཀྱི་ན་ཡང་དོ་སྣང་བྱེད་དགོས་ཡ་ཅིག་ག་རེ་ཡོད་ལབ་ན། མི་གཉིས་གསུམ་གཉིས་གསུམ་གྱིས་ད་ལྟ་མགོ་སྐོར་མང་པོ་བཏང་གི་རེད། ད་ཡང་པེ་ཤ་མང་པོ་ཞིག་ཐོབ་པ་ར་བ་བྱ་ཅེས་ཁོ་རང་ཚོ་གེམ་ལོག་རྩེ་ཅེས། འོ་དེ་ཚོ་ལ་མགོ་མོ་ཡང་མི་འདུག་ར། ཡང་དང་པོ་ཡིན་ན་ཧ་མ་གོ་ཅེས་ད་པེ་ཤ་དངོས་གནས་རག་སོང་བསམ་ཡ་ཅོ། དེ་ཡང་ཁོ་རང་ཚོ་ནང་ལོགས་ཀྱི་མི་རེད་ར། དེ་བྱས་ནས་མི་མང་ད་ཕྱི་ལོགས་ནས་སླེབས་རྒྱུ་དེ་ཚོ་ལ་མགོ་སྐོར་བཏང་ད། དེ་ཚོ་ཡང་གཟབ་གཟབ་བྱས་རེད། ཨེ་ཧྥེལ་ཊ་ཝར་འགྲམ་ལ་ད། འོ་དེ་ནས་ཡང་མི་དེ་འདྲའི་འདུག་ཁ་སང་དེ་ཡུ་ཊུབ་དེ་བ་ནས་མང་པོ་བླུགས་བསྡད་ཤག་ཡ། འོ་དེ་ཚོ་དོ་སྣང་བྱས་རེད་ཤག་ཟེར་ཞུ་ཡི་འདུག་ལགས་སོ། Ok, merci, thank you. འོ་རྣམ་པ་ཚོ་ད་མི་མང་པོ་ཞིག་སླེབས་བསྡད་ཤག་དེ་ནས་མར་འགྲོ་དུས་ཨེ་ཧྥེལ་ཊ་ཝར་གྱི་རྒྱབ་ལོགས་དེ་རེད་ཤག་ར། ད་དེ་ནས་མར་འཛུལ་ས་འདུག་ ཨོ་ད་དེ་རིང་ཡ་ཐེངས་མ་དང་པོ་སླེབས་ཡིན་ཨེ་ཕེལ་ཊ་ཝར་གི་ནང་ལོགས་དེ་ལ་ཡ། སྔོན་མ་གཅིག་སླེབས་ཏེ་ཕྱི་ལོགས་ནས་སྐོར་ར་རྒྱག་ཡོད་མ་གཏོགས། དེ་ནི་ཐེངས་མ་དང་པོ་ཡིན་ད་ནང་ལོགས་ལ་འཛུལ་ཡ། དེ་ནས་མ་སྟེང་གོ་རྣམ་པ་ཚོ་ཚང་མ་ལ་ཨེ་ཕེལ་ཊ་ཝར་ལ་ག་འདྲས་འདུག་རྣམ་པ་ཚོ་གཟིགས་དང་། ཨེ་ཕེལ་ཊ་ཝར་མགྱོགས་པ་ལ་རེད་ད། Oh my God. ཚེ་བར་དུ་འགྲོ་ཡ་ཡོད་ས་རེད་བ། ཚེ་བར་དུ་ལ་གང་ཞིག་དེ་བར་དུ་འགྲོ་ཡ་འདུག་འདི་ནི་མ་མི་དེ་ཚོ་འགྲོ་གི་འདུག་ཤག་དེ་ལིཕ་འགྲོ་བསྡད་ཀྱི་འདུག་ར། ལིཕ་འགྲོ་བསྡད་ཀྱི་འདུག་རྣམ་པ་ཚོ། ཨོ་དེ་འདྲ་རེད་འདུག 35, 621, 770. 621, 770. 35. 621. 716. ཨོ་ད་འདི་ནང་ལ་ཡང་མི་ཕ་ཡུལ་བར་དུ་འགྲོ་ས་འདུག་ར། ལིབ་ནང་འགྲོ་ས་འདུག་ཊི་ཀེ་ཊི་ཚོར་ཞིག་མེད་ན་ཡང་དེ་འདྲའི་འདུག་དེ་ནས་རྐང་པ་བར་དུ་འགྲོ་ས་འདུག་ཨོ་དེ་ཚོ་རྐང་པ་རྐང་པ་རེད། ད་དུང་རྐང་པ་གཅིག་དེ་ལ་རྐང་པ་གཅིག་དེ་ལ་འདུག་དེ་ལ་རྐང་པ་གཅིག་དེ་ལ་རྐང་པ་གཅིག་འདུག་ད་དེ་ནས་ཨེ་ཕེལ་ཊ་ཝར་འཛམ་བུ་གླིང་ན་སྐད་གྲགས་ཆེ་ཤོས་ད་ལྕགས་རིང་། ལྕགས་རིང་ལབ་ཡོང་ང་ཚོ། འོ་དེ་རེད་རེད། ད་དེ་རིང་དུས་ཚོད་ཅིག་བཏོན་བྱས་ང་ཚོ་འདི་ལ་སླེབས་ཡིན། ཕ་གི་མོན་པ་ནས་ཀྱི་བིལ་ཌིང་དེ་འགྲོ་ཡ་བྱུང་ཟེར་བ། ད་དེ་རིང་ཨེ་ཕེལ་ཊ་ཝར་ལ་སླེབས་ཡིན། རྣམ་པ་ཚོ་སུ་ག་སི་ཕེབས་པ་ཡིན་ན་ཨེ་ཕེལ་ཊ་ཝར་གྱི་ད་ལྟ་ཝོག་དེ་ལ་ཕེབས་པ་གལ་ཆེན་པོ་འདུག་ར། དེ་ནས་ཧ་གོ་གི་འདུག་ཨེ་ཕེལ་ཊ་ཝར་ལ་དེ་ག་འདྲ་ཞིག་ཡིན། ཐོག་ལོས་ག་ཚོད་ཡོད་མེད་ར། འོ་འདི་ཚོ་ཡག་པོ་ཞིག་གོ་ཚུལ་འདུག་ཁ་རི་ཀྱང་ངས་ཕ་གི་སྐོར་བཤད་དང་། ཡ་དེ་ནས་རྣམ་པ་ཚོ་དེ་ཕ་གི་གི་ལིང་འདི་དང་གི་ལིང་ཐོག་ས་གཉིས་པ་གང་ཡོད། ཀྱི་མ་ཀྱི་ཚིག་ལ་གང་དེ་གོ་དེ་བརྗོད་འདུག་བ། ག་སི་རྣམ་པ་ཚོ་ཡང་ག་སི་ཕ་གི་ཡིན་ན་གི་ལིང་འདི་ནས་ག་རེ་ལབ་ན་སྒོར་25་25་རེད་ཤག་ར། ག་སི་རྣམ་པ་ཚོ་ཡང་ག་སི་ཡ་ཊི་ཀེ་ཊི་བཟོ་ཡིན་ན་ཕ་གི་བ་དེ་ལ་ཊི་ཀེ་ཊི་བཟོ་ས་ཡོད་རེད་ཡ། མི་གཅིག་ལ་སྒོར་མོ་25་25་རེད་ཤག་དེ་རྣམ་པ་ཚོ་གང་ལ་ཕེབས་འདུག་ཟེར་ཞུ་ཡིན་འདུག་ཡ་དེ་ནི་འདི་ནི་མ་ང་ཚོ་ཏིང་གི་ཏིང་གི་ཟེར་འགྲོ་བ། དེ་རྣམ་པ་ཚོ་ཡང་རོ་ཡ་ཅི་ད་ཨེ་ཕེལ་ཊ་ཝར་དེ་སྐད་གྲགས་ཆེན་པོ་ཞིག་བྱེད་ཀྱི་འདུག་རོ། ག་རེ་བྱས་ནས་སྐད་གྲགས་ཆེན་པོ་ཆགས་ཡིན་ལབ་ཀྱི། ད་རྣམ་པ་ཚོ་བ་ལ་ཕྱིན་ན་འདྲི་རོགས་བྱེད་རོ། འཛམ་བུ་གླིང་མི་ཆ་ཚང་ཨེ་ཕེལ་ཊ་ཝར་ལབ་ན་ཧང་སང་སང་བྱས་ནས་ལྟ་ག་སླེབས་འདུག་རོ། ཨའོ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། འོ་ལགས་སོ། ང་རང་། འོ་དེ་ནས་རྣམ་པ་ཚོས་ཞུ་ཡ་ཅིག་ལ་རོ། ཨེ་ཕེལ་ཊ་ཝར་སུ་ཆོག་མི་ལེགས་འདུག་དགོངས་དག་ཨེ་ཕེལ་ཊ་ཝར་ཡོད་གཟིགས་ཡ་གཟིགས་མ་ཐུབ་རྒྱུ་དང་དེ་ལ་ཕེབས་མ་ཐུབ་རྒྱུ་ཡིན་པ་ན་སེམས་ཤུགས་ཆག་ཡ་དང་བློ་ཕམ་དགོས་ཡ་དེ་ཁྱོན་ནས་ཡོད་མ་རེད་བ། ང་རང་ཚོ་ནང་པ་ལ་ཨེ་ཕེལ་ཊ་ཝར་སྐད་གྲགས་ཆེ་ཤོས་གཅིག་ཡོད་རེད། དེ་རྣམ་པ་ཚོ་ཕལ་ཆེར་གཟིགས་ཚར་རེད་བ། རྡོ་རྗེ་གདན་གྱི་མཆོད་རྟེན་དེ་ཨེ་ཕེལ་ཊ་ཝར་ང་རང་ཚོ་ནང་པ་གི་ཨེ་ཕེལ་ཊ་ཝར་ཡོད་ན་མེད་ན་ཅིག་རེད་བ། དེ་ཚོ་རྣམ་པ་ཚོ་མི་ཚེ་འདིའི་ནང་ལ་མཇལ་ཐུབ་པ་ཡིན་ན་དེ་ལས་ལྷག་པ་ཅིག་དངོས་གནས་དྲང་གནས་འདི་ཨེ་ཕིལ་ཊ་ཝར་མ་མཇལ་ན་འགྲིག་གི་རེད་ད། ཧ་གོ་སོང་། འོ་དེ་ཞུ་སྙིང་བྲོ་སོང་ཟེར་ཞུ་ཡ་ཡིན། ཡང་རྣམ་པ་ཚོ་ཡོད་རྒྱ་གར་ལ་བཞུགས་བསྡད་མཁན་དེ་འདྲ་ཡིན་པ་ན་ཡོད། ཨོ་རྒྱ་གར་དེ་ཚོ་རྒྱ་གར་ལ་རྣམ་པ་ཚོ་བཞུགས་བསྡད་པ་ཡིན་ན་ཨེ་ཕིལ་ཊ་ཝར་ཐོན་ས་ཡ་བྱུང་མ་སོང་། ངའི་མི་ཚེ་ནང་ད་ཨེ་ཕིལ་ཊ་ཝར་མཐོང་ས་མ་རེད། ད་དཔེ་བསགས་སོང་ཟེར་ནས་དེ་ནས་བསམ་བློ་འཁྱེར་དགོས་ཡ་མ་རེད་ཡོད། ང་རང་ཚོ་དངོས་གནས་དྲང་གནས་བི་ཧར་ལ་རྡོ་རྗེ་གདན་གྱི་མཆོད་རྟེན་དེ་མཇལ་ཐུབ་པ་ཡིན་ན་ད་དེ་ལས་ལྷག་པའི་འཛམ་བུ་གླིང་འདི་ན་ཨེ་ཕིལ་ཊ་ཝར་ཡག་ཤོས་ཅིག་དང་རྩ་ཆེ་ཤོས་ཅིག་དང་བྱིན་རླབས་ཆེ་ཤོས་ཅིག་ཡོད་མ་རེད་དངོས་གནས་ར། འོ་དེ་བྱས་ནས་རྣམ་པ་ཚོ་ཚང་མ་མི་ཚེ་འདིའི་ནང་ལ་འོ་དེ་བྱས་ནས་ཡང་ཐུབ་ནས་བཞུགས་ཡོད་ར། རྡོ་རྗེ་གདན་མཆོད་རྟེན་དེ་ངེས་པར་དུ་མཇལ་ཐུབ་པ་ཅིག་དགོས་ཀྱི་རེད། གང་ཡིན་ལབ་ན། རྡོ་རྗེ་གདན་མཆོད་རྟེན་དེ་ནི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་གནས་རྩ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་ཡོ། སོང་ཙང་ད་འདི་མཇལ་བ་ཡིན་ན་འདི་ལས་ལྷག་པའི་ཨེ་ཕིལ་ཊ་ཝར་ཅིག་ཡོད་མ་རེད་བསམ་གྱི་འདུག་ར། ཡིན་པ་ན་འཛམ་བུ་གླིང་མིའི་ཆ་ཚང་ནི་འདི་ད་ཨེ་ཕིལ་ཊ་ཝར་དེ་སྐད་གྲགས་ཆེ་ཆེ་བྱས་ནས་ལྟ་ག་སླེབས་ཀྱི་འདུག་ཐག་རིང་པོ་ནས་ག་བ་ག་ས་ནས་འཛམ་གླིང་ག་བ་ག་ས་ནས་ར། འོ་དེ་འདྲ་བ་ཞིག་རེད་ཤག་ང་རང་ཚོ་བསོད་བདེ་ཆེན་པོ་རེད་ཟེར་ཞུ་ཡ་ཡིན། དམིགས་བསལ་གྱི་རྡོ་རྗེ་གདན་མཆོད་རྟེན་དེ་ང་རང་ཚོ་དངོས་གནས་དྲང་གནས་འོ་ད་དེ་ནས་མཇལ་རྒྱུ་ཡོད་པ་དེ་ང་རང་ཚོ་བསོད་བདེ་བསོད་ནམས་དང་འོ་འདི་འདྲ་ཞིག་རེད། རྣམ་པ་ཚོ་ཚང་མ་རྡོ་རྗེ་གདན་མཆོད་རྟེན་མཇལ་ག་ཕེབས་རོགས་གནང་ཞུ་ཡ་ཡིན། འོ་དེ་རྣམ་པ་ཚོ་ཕྱག་མཆོད་རྟེན་ལ་རོ་བ་དེ་ནས་ཕྱག་མཆོད་དེ་རོ། རྣམ་པ་ཚོ་བང་རིང་ནས་ཕེབས་ཚང་མ་ཕྱག་མཆོད་བྱེད་ཀྱི་འདུག་དེ་ནས་ཕྱག་མཆོད་བཟང་འདུག་ཟེར་ཞུ་ཡ་ཡིན། དེ་ནས་ཆབ་ལག་པ་འཁྱེར་སླེབས་ན་དཔེ་ཡག་པོ་རེད། འོ་ལགས་སོ། ད་ལྟ་གནམ་གཤིས་ཚ་བ་འདུག་ད་ངས་ཨེ་ཕིལ་ཊ་ཝར་དེ་འགྲམ་འགྲམ་དེ་ནས་ངས་བརྙན་ཐུང་ལེན་བཞིན་ཡོད། རྣམ་པ་ཚོ་མཁྱེན་རྟོགས་ཡོང་ཆེད་དུ། དེ་ནས་ཁོང་ཚོ་གི་བཟོ་དབྱིབས་དང་ཨེ་ཕིལ་ཊ་ཝར་དེ་ག་འདྲས་སེ་བཟོ་བཞག་འདུག་དེ་ནས་ཧྲན་ཏན་དེ་འདྲ་མཁྲེགས་པོ་རེད་བ། ལྕགས་དེ་ཚོ་མཐུག་པོ། འོ་ད་དེ་འདྲའི་བརྟན་པོ་ཞེ་པོ་ཅིག་དེ་ནས་བྱས་ཤག་དེ་ནས་ད་ག་དུས་བཞེངས་ག་དུས་ག་ལོར་ཨེ་ཕིལ་ཊ་ཝར་དེ་འོ་དེ་བསླངས་ཡོད་མེད་དང་ག་དུས་དེ་བྱས་ཡོད་མེད་ཆ་ཚང་ཞིག་ངའི་འོག་ལ་ད་ལྟ་ང་ཚོ་ལོ་རྒྱུས་བཞག་ས་དེ་འདྲ་ཡོད། ཌི་སི་ཀི་རིབ་ཤན་ལབ་ཀྱི་འདུག་འོ་འདི་ནང་ལ་བཞག་ཤག་འོ་དེ་རྣམ་པ་ཚོ་གལ་སྲིད་གཟིགས་འདོད་བྱུང་ན་འོ་དེ་ནང་གཟིགས་ན་འགྲིག་གི་རེད། འོ་ལགས་སོ། You look like Shark Boy from Shark Boy. Right. Totally got it. I know when you were on. དེ་ནས་དཔེ་ཡག་པོ་འདུག་ར། ད་ཡིན་པ་ན་ད་ག་ལོ་རེད། ཕྱི་ལོགས་ཀྱི་མང་པོ་ཞིག་ནས་མི་མང་པོ་ཞིག་ཡོད། དེ་ནས་སླེབས་ཀྱི་འདུག་འོ་ལགས་སོ། ཁོར་ཡུག་སྐྱིད་པོ་ཞེ་པོ་ཅིག་འདུག་རྣམ་པ་ཚོ་ལྟ་དང་། སྤང་ཆུ་བྱས། ད་ག་སེ་དེ་ལ་ལེ་ལེ་བྱས་བསྡད་ས་སྐྱིད་པོ་འདུག་ཡ། ད་མི་མང་པོ་ཕ་གི་ལ་སྤང་དེ་ག་ལ་ཞུ་བསྡད། ལགས་སོ། ཡོ། ད་ལོག་ནས་འགྲོ་དུས་དེ་ནི་མ་ཡ། པགས་དེ་ཚོ་ས་ཏེ་བསྡད་བྱས་དེ་ནས་མར་ལོག་ནས་འགྲོ་བསམ། ཡ་ད་ཨེ་ཕིལ་ཊ་ཝར་གྱི་ཁང་པ་ཟུར་གཅིག་གི་འགྲམ་དེར་དེ་ནི་འདི་ད། ཧ་ལོ་རེ་རེ། ལས་ཁུངས་དེ་ནང་འདུག་ར། ཨོ་ཡ། རྣམ་པ་ཚོ་དེ་ནས། ཨོ་ཡ་ཨེ་ཕིལ་ཊ་ཝར་ལ་གཟིགས་རོགས་གནང་། འདི་ཞིག་ལགས་སོ། ཡ་ལགས་སོ་རྣམ་པ་ཚོ། ད་དེ་ནི་མ་ཨེ་ཕིལ་ཊ་ཝར་དེ་ཚར་བྱས་ར། ད་ལོག་འགྲོ་དེ་ཡོད། ད་འདི་ག་ལ་འདི་གཅིག་འདུག་ག་རེ་ཟ་དེ་ལས་ཁུངས་གཅིག་འདུག་ར། ཕལ་ཆེར་ལས་ཁུངས་ཆེན་པོ་ཞིག་ཡིན་ས་རེད། ཏན་ཏན་ཧ་གོ་མ་སོང་ར། ཧྥ་རན་སིའི་གར་ཞ་བྱས། ཁོ་ཚོ་སྐྲག་ཆེར་དེ་ཚོ་ཧང་སང་ཡག་པོ་འདུག་དཔེ་མི་རབས་མི་རབས་བརྟན་པོ་ཡ། དེ་ཁོ་རང་ཚོ་ཧྥ་རན་སི་གི་དེ་རེད་ཤག་དེ་ནས་འདི་སྒང་དེ་ལ་གསེར་གྱི་ལྷ་ཁང་འདྲ་ཞིག་འདུག་དེ་ཤིང་སྡོང་ནས་བཀབ་སོང་། ནང་སྟེ་གསེར་རང་ཡིན་སར་སོང་སང་འདུག་ཡིན་ན། དེ་ནས་སྐད་གྲགས་ཆེ་ཤོས་ཨེ་ཧྥེལ་ཊ་ཝར། ཡ་ད་ཨེ་ཧྥེལ་ཊ་ཝར་མཇལ་ས་ཡིན། ད་དེ་ནས་མར་ལོག་འགྲོ་དུས་ད། དེ་རྣམ་པ་ཚོ་ཡང་གལ་སྲིད་ཕེབས་ཀྱི་འདོད་པ་ཡོད་ན་ནང་མི་དེ་ཚོ་མཉམ་དུ་ཕེབས་བྱས་ན་ཅ་ལག་འདྲ་བོ་སྣ་མཆོད་ཡ་ཇ་འདྲ་བོ་ཁྱེར་བྱས་འདི་ཨར་ཡ་ལེ་ལེ་བྱས་བསྡད་བྱས། དེ་ནས་ལས་ཨ་ནི་དཔེ་སྐྱིད་པོ་འདུག་ནས་ད་གནམ་གཤིས་དང་དེ་མི་དེ་ཚོ་དེ་བསྡད་དོ་དེ་ག་འདྲ་རེད། འོ་འདི་རེད་ཤག་ད་ལྷ་ཁང་གི་ཡར་རྩེ་མཐོང་ད། ཁ་ཆེ་ལྷ་ཁང་འདྲ་ཞིག་འདུག་ཡིན་ན་མིན་ཧ་གོ་སོང་། ཁ་ཆེ་ལྷ་ཁང་ཡིན་ན་ཡིན་ན། ད་རྣམ་པ་ཚོ་དེ་བས་དགའ་རོགས་དེ་ཚོ་ཁྲིད་བྱས་ཡ། ཡང་ཁྱེད་རང་ཚོ་དེ་ཤིང་སྡོང་དེ་འཕྲོ་བརླག་མ་བཏང་མ་གཏོགས་ཡ། ཤིང་སྡོང་ལ་དེ་བྱས་ནས་དེ་འདི་བཞག་ན་ཡིན་མ་རེད། འོ་དེ་རེད། དེ་འདྲའི་འདྲ་བོ་བཟོ་མཁན་འདུག་ཡ། ཡང་ཤིང་སྡོང་དེ་ཚོ་འཕྲོ་བརླག་བཏང་ཞིག་ཁ་ཚོ་དྲན་གསོ་ཡི་ཆེད་དུ་ཡིན་གྱི་ར། འོ་ཡ་དེ་དེ་རྒྱལ་པོ་གཅིག་ཡང་རྒྱལ་པོ་གཅིག་གི་རྒྱལ་ཁང་ཡིན་ས་རེད་བསམ་བསམ་ཡོད་མི་འདི་དེ་ཡིན་ས་རེད་བསམ་བསམ་འདུག་ད་དེ་ཚོ་ལོ་སི་བ་འདུག་ལོ་མང་པོ་རེད། ད་ལོ་མང་པོ་སྔོན་དེ་བ་ནི། འོ་ད་ཁང་པ་དེ་ཚོ་རྒྱབ་སྐྱོར་རེད་ཤག་དེ་ཚོ་ལས་ཁུངས་གཞུང་གི་ད་ལས་ཁུངས་འགྲོ་བཞིན་སར་དང་ད་ཡོ། ཕྱི་ལོགས་འདི་འདྲ་དང་ནང་ལོགས་འདི་ཧང་སང་ཡོད་ད། དམིགས་བསལ་གྱི་ཤ་ཏོ་དེ་ཚོ་ཧང་སང་དེ་ཡག་པོ་འདུག་དེ་གཅིག་བྱས། དེ་ཡག་ཅིག་ལ་འདི་ཡག་ག་རེ་འདུག་ལབ་ན། ཆོས་ལུགས་ཚང་མ་གི་ཆོས་བྱེད་ཆོག་པ་བྱས། ཡང་དེ་སྐད་རྒྱག་ཡས་དང་མང་པོ་འདུག་རྒྱ་གར་དུ་ལ་ལ་དེ་ན་ཁོང་ཚོས་འདྲ་མི་འདྲ་འདུག་ཁ་ཅིག་གིས་སྐད་རྒྱག་དེ་དེ་བ་ལ་དེ་མི་འདུག་ཡ། ཡིན་ན་ཁ་ཆེ་དཔེ་མང་པོ་ཡོད་པ་ན་དེ་འདྲའི་བྱེད་ཆོག་མི་འདུག་དེ་ཡང་ཆོག་ཆ་ནི་ཡག་པོ་རེད་མཐོང་སོང་ཡ། ཆོས་ཟེར་དེ་སོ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 ་ཡིས་བྱེད་དགོས་ཀྱི་རེད་མ་གཏོགས་སྤྱི་ཚོགས་ནང་ལ་དཔེ་མི་དེ་ཚོ་ག་རེ་ཆགས་ན་ཆགས། ཨམ་ཅོག་ཚ་ན་ཚ་ལ་ནས་དཔེ་གཅིག་སྐད་ར་རྒྱག་འོང་དུས་སྐབས་སུ་ཚང་མ་གཅིག་པ་མ་རེད་བ། མིན་དུས་སྐབས་སུ་ཕར་ཕྱོགས་དེ་དཔེ་ཤ་སིང་གི་ར་མི་གཞན་པ་ཞིག་ཡིན་པ་ན་ཡ་སྐད་རྒྱག་པ་དང་དེ་འདྲ་ནས་ཡིན་པ་ན། འོ་འདི་ལུང་པ་དེ་ལ་འོ་འདི་མི་འདུག་ཡག་པོ་འདྲ་མཐོང་སོང་། ཡིན་ན་ཆོས་བྱེད་ཆོག་གི་འདུག་ཆོས་ལུགས་ག་འདྲ་འདྲ་བོ་ཞིག་ཡིན་ན་སོ་སོས་ཆོས་བྱེད་ཆོག་གི་འདུག་ར། འོ་འདི་འདྲ་བོ་ཞིག་རེད་ཤག་ད་ཡང་འདི་གཅིག་རེད་ཤག་ར། དཔེར་ན་སོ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 འི་ཆོས་ལུགས་ཀྱི་གཅིག་ཡིན་ལབ་ནས་དཔེར་ན་ར་སྒྲིག་ཆས་འདྲ་བོ་དང་དཔེར་ན་ཁ་ཆེ་འདྲ་བོ་ཞིག་ཡིན་པ་ན་ཁོ་རང་ཚོ་གི་ཆས་འདྲ་བོ་ཞིག་འདུག་དེ་ཚོ་ཡང་སློབ་གྲྭ་དེ་ལ་གྱོན་ཆོག་མི་འདུག་ར། དེ་གྱོན་ཆོག་མི་འདུག་དེ་ནས་ད་མེ་འཁོར་དང་མོ་ཊ་གཞུང་གི་མོ་ཊ་དང་དེ་ཚོ་ནང་ལ་འགྲོ་དུས་སྐབས་སུ་ང་ཚོ་མ་ཎི་འདྲ་བོ་བསག་ཡ་ལག་པར་ཕྲེང་བ་འདྲ་བོ་འཁྱེར་ནས་གཅིག་མཆོད་ཡ་འདྲ་བོ་བྱེད་ཡ་ཞིག་ཡ། འོ་འདི་བྱེད་ཆོག་མི་འདུག་འོ་འདི་འདྲ་བོ་རེད་ཤག་ར། དེ་ཡང་ཧྥ་རན་སི་གི་ཁྲིམས། འོ་དེ་ཡག་པོ་འདྲ་བོ་མཐོང་སོང་། གང་ཡིན་ལབ་ན། དེ་འཛམ་བུ་གླིང་ག་ལ་བ་རེད། ཧྥ་རན་སི་ཁོ་རང་གི་མི་རིགས་མང་པོ་ཅིག་ཡོད་རེད་ཡ། དེ་ཚང་མ་གི་འོ་དེ་ཅིག་རེད་མ་གཏོགས་ཅིག་ཡང་ཆོས་ལུགས་གཅིག་གི་དཔེ་དེ་འབུར་དུ་ཐོན་པ་འདྲ་བོ་དང་དེ་འདྲའི་མེད་པ་འདྲ་བོ་ཅིག་ཡང་ཡག་པོ་ཅིག་མཐོང་སོང་ཡ། ཆ་སྙོམས་འདྲ་བོ་ཅིག་མ་རེད། དེ་ཚོ་ཡག་པོ་འདུག་ག་འདྲ་ཅིག་ཆོས་ལུགས་དང་མི་རིགས་གང་འདྲ་ཅིག་ཡིན་པ་ན་ཡ་དེ་ཚོ་དབྱེ་བ་ཁྱོན་ནས་བྱེད་ཆོག་མ་རེད། གཅིག་པ་གཅིག་རྐྱང་རེད་ར། ཕོ་མོ་འདྲ་མཉམ་བྱས་དེ་ནི་མི་རིགས་གཅིག་གཅིག་ཁྱོད་ནག་པོ་རེད་ཤག་ཁྱོད་དཀར་པོ་རེད་ཤག་ལབ་ནས་དེ་འདྲ་ཡོད་མ་རེད། ད་དེ་ཚོ་འདྲ་མཉམ་ལབ་དེ་བ་ཁོ་རང་ཚོ་གི་ཁྲིམས་ཁོ་རང་ལ་ཨི་ཁོ་ལི་ཊི་ལབ་དོ། ཨི་ཁོ་ལི་ཊི་ལབ་དེ་གལ་ཆེ་ཤོས་གཅིག་བརྩི་དགོས་རེད་བ། འོ་ད་ཁོ་རང་ཚོ་གི་གཞུང་གི་ད་ཡིག་ཆའི་སྒང་ཁོ་རང་ལ་གལ་ཆེན་པོ་བྱས་ནས་དེ་ཡོད་རེད་ཡ། ལས་ཐམ་འདྲ་བོའི་སྒང་ལ་ག་རེ་ལབ་ན། Liberté, égalité, fraternité ལབ་དེ་རེད་བ། Liberté, égalité, fraternité ལབ་དེ་རེད་བ། གལ་ཆེན་པོ་གསུམ་བྱས་ནས་འོ་ད་འདི་ཚིག་གསུམ་དེ་དང་པོ་ང་ཚོ་སྔོན་མ་སློབ་གྲྭ་འགྲོ་དུས་སྐབས་སུ་སྦྱངས་ཡིན་པ་ད་དྲན་པའང་བྱེད་ས་ཤག་དེ་ཚོ་གལ་ཆེན་པོ་ཡིན་པ་རྟགས་མཚན་གཅིག་རེད་བ། འོ་དེ་བསྟན་གི་ཁོང་ཚོ། དེ་ཚོ་ཡང་ཡག་པོ་ཞིག་མཐོང་སོང་ངས། Liberté ལབ་ན་རང་དབང་ཡོད་རྒྱུ་ཟེར། Égalité ལབ་ན་ཚང་མ་གཅིག་པ་གཅིག་རྐྱང་མི་རིགས་འདྲ་མཉམ་ཡོད། ཕོ་མོ་འདྲ་མཉམ་འོ་དེ་ལབ། འོ་fraternité ལབ་ན་ག་ལ་ར་ཚང་མ་ཡ་ང་རང་ཚོ་ཚང་མ་སྤུན་ཀྱག་ནང་བཞིན་ཡིན་ཟེར་བ་བྱས་ནས་འོ་དེ་འདྲ་ལབ་དགོས་རེད། ཚིག་དེ་གསུམ་དེ་གལ་ཆེན་པོ་རེད། ངས་ནི་ཡང་ངའི་ བརྙན་ཐུང་བརྒྱུད་ནས། ཡག་ག་གཅིག་ལ་ག་རེ་ཡོད་ལབ་ན་འདི་བ་ལ་ཊེ་ཕིག་རུལ་དེ་དཔེ་མི་སྲིད་པའི་ཡག་པོ། ཧྥ་རན་སི་དང་། ཧྥ་རན་སི་ལུང་པ་ནང་བཞིན་ཡོད་མ་རེད་བསམ་གྱི་འདུག་ངས། ཊེ་ཕིག་རུལ་ཅིག་ཡོད་རེད་བ། ཊེ་ཕིག་རུལ་ཡིན་ན་འདྲ། དེ་ནས་རིན་བསྡུར་ལེན་པའི་སྐབས་སུ་ཡིན་ན་ཡང་ཨེ་པོར་ཊི་མེན་ཊི་སོ་སོ་སོ་ཨེ་པོར་ཊི་མེན་ཊི་ལེན་པའི་སྐབས་སུ། འོ་ད་མི་གཅིག་གིས་ཁྱེད་རང་དུས་ཚོད་འདྲ་པོ་ཞིག་ཡིན་པ་ན། ཁོ་རང་གི་དུས་ཚོད་རང་རེད་མ་གཏོགས་མི་གཞན་པའི་དུས་ཚོད་ཁྱོན་ནས་རྩ་བ་ཉིད་ནས་དེ་འགྲིག་གི་མ་རེད་ཡ། འོ་འདི་འདྲ་བོ་རེད། དེ་ནས་ཐོན་ཁུངས་དང་ཡོང་ཁུངས་དེ་ཚོ་མང་ཆེ་བ་ག་རེ་ད་དེ་ཤིང་ཏོག་རིགས་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། བ་ལ་འགྲོ་ཚར་རེད། དེ་ས་བ་ལ་འགྲོ་ན་དཔེ་མི་སྲིད་པའི་དུས་དུ་ཁ་ལ་ནས་དེ་མོ་རུ་ད། ད་ལྟ་དེ་བྷས་ནམ་བར་རེད་ཤག་ར། དེ་ནས་མ་ལྟ་བར་ཨིན་ཇི་མི་འདུག་ཁྱེད་ཚོ། ཨོ་ད་མེ་ཊོ་ནང་དེ་རེད་ཤག་མེ་ཊོ། དེ་ད། དེ་ལྟ་བར་དེ་ཨིན་ཇི་མི་ཤེས། དེ་ནས་མ་མོན་པ་ན་དེ་མི་འདུག་ལྟ་བར་དེ་མི་འདུག་ཨོ་ལགས་སོ། དེ་མེ་ཊོ་དེ་དེ་ཡ། ཡ་འགྲོ། ཡོ། ད་མེ་ཊོ་ནམ་བར་6་པ་དང་ང་ཚོ་བབས་ཡ་རེད་བ། ཡོ། ད་ང་ཚོ་འདིར་མ་འགྲོ་དུས་ར་ད་ཁ་ལག་དགོང་དག་ཁ་ལག་ཟ་སྐྱིད་པོ་བྱུང་སོང་དེ་རིང་ཉི་མ། ད་ལོག་ནས་འགྲོ་དུས། དེ་ནས་ངའི་རོགས་པ་ནི་ངེད་ཀྱི་བི་ཌིའོ་ཤེར་རེད་ཤག་ར། ལུང་པ་མ་ཏིང་སྐུ་ཆུ་ལེ་ཡོད་དུས་དེ་ནས་དགོངས་དག་ཞུ་ཡ་ཡིན་ད། དེ་ནས་རྣམ་པ་ཚོ། དེ་རིང་ང་ཚོ་ཡོད་ཉི་མ་ཉིན་གང་ང་ཚོ་བརྙན་ཐུང་བཟོས་ཡོད་ར།